སྔོན་ཆད་མཚེའུ་ཞིག་གི་འགྲམ་ན་ཤིང་བིལ་བའི་ནགས་ཚལ་ཞིག་ཡོད་པ་དང་། ནགས་ཚལ་དེའི་ནང་དུ་རི་བོང་དྲུག་སྡོད་ཀྱི་ཡོད། ཉིན་ཞིག་ཤིང་སྡོང་གཅིག་གི་རྩེ་ནས་བིལ་བ་ཞིག་མཚེའུ་ཡི་ནང་དུ་ལྷུང་སྟེ། ཅེ། ཞེས་སྒྲ་བྱུང་བ་ན། རི་བོང་དྲུག་པོས་ཐོས་མ་ཐག་ཏུ་སྐྲག་ནས་བྲོས་སོ། དེ་དག་བྲོས་པ་ཝ་ཞིག་གིས་མཐོང་ནས། ཁྱོད་ཚོ་ཅིའི་ཕྱིར་བྲོས་པ་ཡིན། ཞེས་དྲིས་པར། རི་བོང་གིས། ཅེ། ཟེར་བ་ཞིག་བྱུང་ངོ་། ཞེས་ཟེར། དེ་ཐོས་ནས་ཝ་ཡང་བྲོས་སོ། དེ་བཞིན་དུ། སྤྲེའུ་དང་། ཕག་རྒོད། གླང་པོ་ཆེ། དོམ། དྲེད་མོང་། སྟག་སོགས་ཀྱང་བྲོས་སོ། རི་གཤམ་ཞིག་ན་སེང་གེ་རལ་པ་ཅན་ཞིག་ཡོད། དེས་རི་དྭགས་ཙམ་མ་ཟད་གཅན་གཟན་རྣམས་ཀྱང་བྲོས་པ་མཐོང་ནས། ཁྱོད་ཅག་ནི་སྡེར་མོ་ཅན་དང་མཆེ་བ་ཅན་གྱི་གཅན་གཟན་སྟོབས་ཅན་ཤ་སྟག་ཡིན་ཡང་། ཅི་ཞིག་ལ་སྐྲག་ནས་བྲོས་པ་ཡིན། ཞེས་དྲིས་པར། དེ་དག་གིས། ཅེ་ཟེར་བ་བྱུང་ངོ་། ཞེས་སྨྲས། ཡང་སེང་གེ་རལ་པ་ཅན་དེས། ཅེ་ཟེར་བ་ག་ནས་བྱུང་། ཞེས་དྲིས་པ་ན། གང་ནས་བྱུང་བ་མ་ཤེས་སོ། ཞེས་ལན་བཏབ། དེ་ནས་སེང་གེ་རལ་པ་ཅན་དེས། ཁྱོད་ཚོ་མ་བྲོས་དང་། སྔོན་ལ་དེར་བརྟག་དགོས། ཟེར་ནས། སྟག་ལ། ཁྱོད་ལ་སུས་སྨྲས། ཞེས་དྲིས། སྟག་གིས། དྲེད་མོང་གིས་བཤད། ཟེར། དེ་བཞིན་དུ་ཝས་བཤད་པ། རི་བོང་གིས་བཤད་པ། རི་བོང་ལ། ཁྱོད་ལ་སུས་བཤད་བྱུང་། ཞེས་དྲིས་པ་ན། རི་བོང་གིས། བདག་ཅག་གིས་འཇིགས་པ་དེ་མངོན་སུམ་དུ་མཐོང་བྱུང་། ཚུར་ཤོག་དང་ཅེ་ཟེར་བ་གང་ལས་བྱུང་བ་སྟོན་ནོ། ཞེས་བཤད། དེ་ནས་རི་བོང་གིས་སེང་གེ་རལ་པ་ཅན་དེ་སྔོན་གྱི་གནས་སུ་ཁྲིད་དེ། ཅེ་ཟེར་བ་དེ་འདི་ལས་བྱུང་ངོ་། ཞེས་སྨྲས་པ་དང་། དུས་དེར་ཡང་ཤིང་སྡོང་གི་རྩེ་ནས་བིལ་བ་ཞིག་མཚེའུའི་ནང་དུ་ལྷུང་སྟེ། ཅེ། ཞེས་སྒྲ་ཞིག་གྲགས། དེ་ནས་སེང་གེ་རལ་པ་ཅན་དེས་སྨྲས་པ། འདི་ནི་ཅེ་མ་ཡིན་པར་ཤིང་བིལ་བ་ཆུར་ལྷུང་བའི་སྒྲ་ཡིན་པས་འདིར་འཇིགས་མི་དགོས། ཞེས་སྨྲས་སོ། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད།